ད་རིང་འདི་གི་ང་རང་ཚོ་སྙིང་ཐིག་ཡ་གཅིག་གི་དབང་ཨ་ནི་སྦྱིན་བདག་ཁོ་རང་གི་འདོད་པ་ལྟར་དུ་བྱས་ནས་ཨ་ནི་ཕུལ་གྲུབ་པ་རེད། ཨ་ནི་སྦྱིན་བདག་ཁོ་རང་ཡིན་ན་དཔེ་ཧ་ཅང་གི་ནང་མི་དེ་འཛམ་བུ་གླིང་ལ་གྲགས་ཆེ་བའི་མི་རེད། དེ་ཡིན་ན་ང་རང་ཚོ་ཧི་མ་ལ་ཡའི་མི་དེ་ཚོ་མཉམ་དུ་དྲི་མ་ཕར་ལ་ཞུགས་ཏེ་ཡོད་རེད། དབང་ཆ་ཚང་གསན་པ་རེད། དེ་འདྲས་རེད། ད་ང་རང་ཚོ་ད་རེས་དབང་ཕུལ་ས་ཡིན་ན་དངོས་གནས་ད་ཅིང་བསམ་བློ་བཏང་དུས་དཔེ་དངོས་གནས་རྩ་བ་ཆེན་པོ། སྤྱིར་བཏང་ང་རང་ཚོ་བལ་ཡུལ་ལ་ད་གུ་རུ་རིན་པོ་ཆེ་གནས་དང་སངས་རྒྱས་ཀྱི་གནས་མང་པོ་ཡོད་བསྡད་རེད། ལྷག་པར་དུ་མཆོད་རྟེན་བྱ་རུང་ཁ་ཤོར་ཚོ་ཡོད་བསྡད་པ་རེད། དེ་ལྷག་པར་དུ་ང་རང་ཚོ་སྟེང་ཐོག་ལ་ཡ་འཇམ་མགོན་མི་ཕམ་རིན་པོ་ཆེ་ཐུགས་དམ་གྱི་རྟེན་འཇམ་དཔལ་དབྱངས་མཁྱེན་བརྩེ་རིན་པོ་ཆེ་སྐུ་གདུང་མཆོད་རྟེན་ནང་ལ་བཞུགས་ཡོད་རེད། ཨ་ནི་དེ་ནང་བཞིན་ང་ཚོ་གཙུག་ལག་ཁང་འདི་ལྟ་བུ་ཅིག་མཚོན་པ་ཡིན་ན་ཡང་ཨ་ནི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཅིག་ལྷ་ཁང་མ་གྲུབ་སྔོན་ནས་ཨ་ནི་སྒེའུ་ཁུང་དེ་ཚོ་ཚང་མ་ལ་བྱུག་ཤོག་བརྒྱབ་བྱས་ནས་ཨ་ནི་རྒྱ་ཆེན་བཀའ་མཛོད་ཀྱི་དབང་ནས་འགོ་བཙུགས་ནས་དེ་ནི་སྐུ་དགོངས་པ་མ་རྫོགས་ཀྱི་བར་དུ་ལ་དབང་ལུང་རྒྱུན་མ་ཆད་པ་མང་པོ་གནང་ཡོད་རེད། དཔེ་དེ་ནང་བཞིན་གྱི་ཨ་ནི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་གིས་སྐུ་གོང་མ་གི་གདམས་ངག་མཛོད་དང་རྙིང་མ་བཀའ་མ་དང་དེ་འདྲས་ཀྱི་ཅིག་དབང་ལུང་མང་པོ་གནང་ཡོད་རེད། མར་འདུག་ཞུས་པ་ཡིན་ན་ཨ་ནི་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་རིན་ཆེན་གཏེར་མཛོད་དང་དེ་འདྲས་ཀྱི་དབང་ལུང་གནང་ཡོད་རེད། སྨིན་གླིང་ཁྲི་རིན་པོ་ཆེ་ཆིབས་བསྒྱུར་གནང་ནས་དབང་གནང་ཡོད་རེད། རྩེ་སྤྲུལ་རིན་པོ་ཆེ་ཆིབས་བསྒྱུར་གནང་། མཁན་ཆེན་འཇིགས་མེད་ཕུན་ཚོགས་དེ་ཆིབས་བསྒྱུར་གནང་བྱས་ནས་བཀའ་ལུང་དབང་ཆོག་གནང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་གདུང་སྲས་འཕྲིན་ལས་ནོར་བུ། ས་སྐྱ་ཕུན་ཚོགས་ཕོ་བྲང་སྐྱབས་རྗེ་ཁྲི་རིན་པོ་ཆེ། ཨ་ནི་བཀའ་བརྒྱུད་ཀྱི་ཕྱོགས་ནས་སྟག་ལུང་ཞབས་དྲུང་རིན་པོ་ཆེ་གིས་བཀའ་ཆོས་དབང་ལུང་གནང་ཡོད་རེད། སི་ཏུ་རིན་པོ་ཆེ། ཞྭ་དམར་རིན་པོ་ཆེ། ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ། བསྟན་དགའ་རིན་པོ་ཆེ་མདུན་ནས་ཨ་ནི་འདི་ལ་ཡང་བརྟན་བཞུགས་ཀྱི་ལྗགས་ལུང་དེ་ཚོ་གནང་བྱུང་། དངོས་གནས་ང་རང་ཚོ་ལྷ་ཁང་འདི་ཧ་ཅང་གི་ཅིག་བྱིན་རླབས་ཆེན་པོ་རེད་འདུག་བསམ་གྱི་འདུག་ཨ་ནི་དེ་འདྲ་ཅིག་གི་ནང་ལ་ད་ངས་ཅིག་ག་རེ་ཞུ་དགོས་རེད། ད་ད་རེས་ཅིག་གི་རྡོ་རྗེ་སློབ་དཔོན་མཚན་ཉིད་ཚང་བ་ཅིག་མེད་པ་ཡིན་ན་ཡང་དེ་གཙོ་བོ་ད་བླ་མ་ལ་ཡང་གསོལ་བ་བཏབ་བྱས་ནས་འདུག་བྱས་ནས་ད་མིག་བཙུམ་ནས་མར་ཕུལ་བཞག་པ་རེད། ཨ་ནི་ཁ་སང་ངས་ཆོས་གྲོགས་དེ་ཚོ་མཉམ་དུ་བཀའ་མོལ་ཞུས་ཡིན། ད་དངོས་གནས་འཚེར་པོ་འདུག་རང་ཉམས་ལེན་མེད་ན་ཡང་དེ་འདྲས་ཕུལ་གི་ཐུབ་ཀྱི་འདུག་ཞུས་ཡིན། ཁྱོད་རང་ལ་བྱིན་རླབས་ཡོད་རེད་པས་གསུངས་འདུག་ད་བྱིན་རླབས་ད་ཐོབ་ཡོད་ཀྱི་རེད། བླ་མ་རྩ་བ་ཆེན་པོའི་སྐུ་མདུན་ལ་ཞུས་བསྡད་པ་རེད་ཞུས་ཡིན། ཨ་ནི་ཁོ་རང་ཚོ་ལ་མོས་པ་འདུག་ཨ། ཁྱོད་རང་ལ་བྱིན་རླབས་ཡོད། ཁོ་ཚོ་ལ་མོས་པ་ཡོད་ན་ཐོབ་ཀྱི་ཡོད་ཀྱི་རེད་གསུངས། ཏོག་ཙམ་བློ་བདེ་པོ་འདྲ་བོ་བྱུང་སོང་། ད་གང་ལྟར་ཡང་སྲིད་རིན་པོ་ཆེ་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་མ་འོངས་པ་ན་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་མཁན། རང་ཉམས་ལེན་གནང་མཁན། གཞན་ལ་སྤེལ་ཐུབ་མཁན་གནས་གྲོགས་མང་པོ་ཅིག་ལ་ད་རེས་ཕུལ་ཐུབ་པ་བྱུང་ཡ་དེ་ཧ་ཅང་དགའ་པོ་བྱུང་ཞུ་ཡ་ཡིན། ཅིག་དབང་ལུང་དེ་ཚོ་ཚར་རེ་རེ་ཅིག་ད་ཅིག་ཕར་ཕུལ་ཐུབ་ན་ཡང་ཅིག་ཁམས་པའི་སྐད་ནང་ཁུར་པོ་ཟེར་གི་རེད། ཁུར་ཆ་དེ་ཕར་ཡང་རུ་ཡང་རུ་འགྲོ་བའི་ཚོར་སྣང་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་དུས་ཅིག་ཕར་ཅིག་ཕུལ་བཞག་ན་ཅིག་བསྟན་པ་ལ་ཕན་ཐོགས་འགྲོ་གི་རེད་བསམ། ཨ་ནི་ཅིག་མཐོང་བ་བརྒྱུད་པའི་ཕྱག་ལེན་འདྲ་པོ་དང་ད་དཀྱིལ་འཁོར་སྒྲིག་ཡ་རེད། དེ་ག་ནང་བཞིན་གྱི་ཅིག་དབང་སྒྲུབ་དང་ད་དེ་ཚོ་བྱས་ཏེ་ང་ཚོས་ཅིག་གང་ཐུབ་ཐུབ་ཅིག་གི་ཚད་ལྡན་འདྲ་པོ་ཅིག་ཞུས་ཡོད་རེད། ཨ་ནི་བྱང་གླིང་རིན་པོ་ཆེ་རེད། དེ་ནི་ད་ལྟ་ང་ཚོ་དེ་མཁན་པོ་འགྱུར་མེད་རྡོ་རྗེ་རེད། ཁོང་རང་ཚོ་ཕལ་ཆེར་ཟླ་བ་ཁ་ཤས་རིང་ལ་ད་ལྟ་འདིའི་སྐོར་ལ་ཞིབ་འཇུག་གནང་བྱས་ནས། ཨ་ནི་སྐྱབས་རྗེ་ཀརྨ་པ་མཁའ་ཁྱབ་རྡོ་རྗེ་དཔེ་བཀའ་དྲིན་ཆེན་པོ་རེད་འདུག་ང་ཚོ་རྙིང་མའི་གི་ཅིག་གཏེར་མཛོད་དང་དེ་ཚོ་ཅིག་མཇལ་ཡོང་དུས་ཁོང་གི་ཅིག་ཟིན་བྲིས་མེད་ན་ཅིག་འདོན་མ་ཤེས་པ་འདྲ་པོ་དེ་འདྲ་འདུག་དེ་ཡིན་དུས་མཁའ་ཁྱབ་རྡོ་རྗེ་ཟིན་བྲིས་རེད། དེ་ག་ནང་བཞིན་གྱི་དེ་དཔལ་སྤྲུལ་རིན་པོ་ཆེ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་ཁོང་རྣམ་ཚོས་ཀྱི་དེ་གའི་ཕར་ཚུར་མཇལ་བྱས་ནས་ཅིག་ཕར་ཚུར་བསྒྲིགས་ནས་ད་དཔེ་ཨིན་སེར་བྱས་ནས་འདུག་བྱས་ནས་ད་ཕལ་ཆེར་ནོར་འཁྲུལ་མེད་པ་འདྲ་པོ། དགེ་རྒན་གཉིས་ཐམ་པ་བཞག་ཡོད། དེ་ལ་ནོར་ན་ལབ་ཤོག་ཨ་ཟེར་ནས་ངས་དགེ་རྒན་རྣམ་པ་གཉིས་ཡོད་དེར། འོ་འདུག་བྱས་ནས་ད་ཅིག་མཐོང་བ་བརྒྱུད་པའི་ཕྱག་ལེན་གང་ཅིག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དཔེ་ཞིབ་ཆ་ཞེ་དྲག་རེད། ཅིག་དབང་དེ་ཚོ་གནང་དུས་དཀྱིལ་འཁོར་ཚང་མ་ཁོང་རང་གཟིགས་ག་ཕེབས་གནང་། ཨ་ནི་ཅིག་མཆོད་པ་དེ་ཚོ་འགྲིག་འདུག་མི་འདུག་ཆ་ཚང་གཟིགས་གནང་གི་རེད། ཨ་ནི་དེ་ནང་བཞིན་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གོང་མ་དེ་ཧ་ཅང་གི་ཐུགས་ཞིབ་ཆ་ཚ་བོ་གནང་གི་རེད་བ། དེ་འདི་ང་ཚོས་ཅིག་གང་ཐུབ་ཐུབ་འདྲ་བོ་ཞིབ་ཆ་ཞུས་ཡིན། ད་དེང་སང་དུས་ཚོད་ལ་ཅིག་དབང་གནང་གནང་བ་ལ་ཡང་ཞིབ་ཆ་མ་གནང་མཁན། དབང་སྒྲུབ་མེད་པ་འདྲ་བོ་དང་དཀྱིལ་འཁོར་མེད་པ་འདྲ་བོ་དེ་འདྲའི་དབང་གནང་གི་འདུག་ཟེར་གོ་ཐོས་ཡོང་གི་འདུག་ད་དེ་ཚོ་དེ་ཧ་ཅང་བློ་ཕམ་པོ་འདྲ་བོ་རེད། དེ་འདི་མ་འོངས་པ་ན་རྣམ་པ་ཚོས་ཅིག་དབང་ལུང་ཁྲིད་གསུམ་གནང་ན་ཡང་གང་ཐུབ་ཐུབ་ཅིག་གིས་ཅིག་ཞིབ་ཆ་ཅིག་གི་ཐོག་གནང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་གི་འདུག་བླ་མ་དགོངས་པ་མཐོན་པོ་ཡིན་ན་ཡང་ཅིག་ཡང་ཅིག་ཡོད་རེད་བ། ང་ཟེར་སྟངས་ཅིག་རྟོགས་པ་ནམ་མཁའ་མཉམ་ན་ཡང་རྒྱུ་འབྲས་བག་ཆགས་ཞིག་གསུངས་པ་ནང་བཞིན་དེ་འདྲ་ཡིན་དུས་ཅིག་ཕྱག་ལེན་དེ་ཚོ་ཡང་ཧ་ཅང་གལ་ཆེ་པོ་ཡིན་ས་རེད། འོ་དེ་ཚོ་གྲས་ཅིག་གང་ཐུབ་ཐུབ་ཅིག་ངས་འདུག་སེ་ཞུས་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་ད་རེས་ཅིག་ང་ཚོ་ཅིག་གི་ག་ཞུ་རེད། ང་ལ་ཅིག་འབུལ་བ་འདྲ་བ་དེ་འདྲ་མང་པོ་ཞིག་ལ་གནང་བཞག་འདུག་དེ་ནི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཐུགས་ང་རང་ཚོ་ད་ད་རེས་དབང་ལུང་བརྒྱུད་པ་དེ་ཡིན་དུས་བཀའ་དྲིན་ཆེན་པོ་རེད། ཨ་ནི་ད་རིང་ཅིག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དབུ་ཐོད་རིན་པོ་ཆེ་བཞུགས་ས་གསེར་གདུང་ཅིག་བཟོ་གི་ཡིན། ཨ་ནི་ད་རེས་ང་ཚོ་དེ་ཕུལ་བཞག་པ་ཆ་ཚང་དེ་ལ་ཡ་ཕུལ་གི་ཡིན། མ་གཏོགས་ད་སྐོར་ཟེར་མཁན་དེ་གཅིག་པོ་ཚ་པོ་རེད་བ་ལ་དུས་སུ་ཅིག་ཞུ་ཡ་ཡིན། ཨ་ནི་ད་རེས་འདི་དངོས་གནས་ཅིག་དབང་ལུང་གི་ད་ཅིག་ཚང་མས་ཀྱི་ཅིག་བར་ཆད་མེད་པ་ཡག་པོ་བྱུང་བ་དང་། ལྷག་པར་དུ་ང་རང་ཚོ་ད་ཧི་མ་ལ་ཡའི་མི་རིགས་རྒྱུད་དེ་ཚོ་ཧ་ཅང་གི་ཅིག་གུ་རུ་རིན་པོ་ཆེ་དང་ཨ་ནི་གུ་རུ་གཏེར་ཆོས་ལ་དད་པ་ཞེ་པོ་འདུག་བ། དེ་འཚང་ཁ་ཤིག་ཤིག་ཅིག་སླེབས་ཡོང་། ད་ཅིག་ཁ་ཤས་ཧ་གོ་གི་ཡོད་ཀྱི་རེད། ཞེ་དྲག་ཁ་ཤས་རྒྱུ་མཚན་ཧ་མ་གོ་ན་ཡང་ཅིག་གསང་སྔགས་ཀྱི་དབང་ཅིག་རེད་ཟེར་དུས་དཔེ་དེ་འདྲའི་འཚང་ཁ་ཤིག་ཤིག་ཡོང་བ་དེ་ཡང་དཔེ་ ཡག་པོ་ཞེ་དྲག་ཡིན་ས་རེད་བསམ་གྱི་འདུག་ད་གསང་སྔགས་ཀྱི་བསྟན་པ་ལ་ཡང་དད་པ་མོས་པ་དེ་འདྲ་ཡོད། ནི་མ་འོངས་པ་ན་དེ་འདྲ་ག་ཚོད་གནས་ཐུབ་ཀྱི་ཡོད་གང་ཧ་གོ། དེ་འདྲའི་དེ་ཚོ་གྲས་དཔེ་ཧ་ཅང་དགའ་པོ་འདྲ་པོ་འདུག་ཞུ་ཡ་ཡིན། ལགས་སོ། དམིགས་བསལ་ཞུ་ཡ་གང་མི་འདུག་ད་དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་ལ་བརྟེན་ནས་མཁའ་ཁྱབ་སེམས་ཅན་གྱི་དོན་དུ་བསྔོ་བ་དང་རང་གཞན་བསྟན་འགྲོའི་དོན་གཉེར་རྒྱ་ཆེན་འགྲུབ་པའི་ཐུགས་བསྐྱེད་དང་བསྔོ་སྨོན་ལྷན་ཅིག་ཏུ་གསུང་བར་ཞུ།